ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཉ་ཤོ་ཡི་ཐུག་པ་ཅིག་ཟ་ཡ་ཡིན། ཨ་ནི་ཧྥེ་རེན་ཆི་ཐོག་ནས་པ་ཏོ་སོ་མོ་རེད། ཨོ་ད་ང་ཚོ་དང་པོ་ཆུ་ཁོལ་བཅུག་དགོས་རེད། ཨ་ནི་ཆུ་ཁོལ་ཚར་ནས་ང་ཚོ་ཐུག་པ་བླུགས་རེད། ད་ང་ཐུག་པ་བླུགས་ཡིན། ཨ་ནི་མི་མང་ཉུང་སྐོར་ལ་བལྟ་དགོས་རེད། མི་མང་པོ་ཡོད་ན་མང་བླུགས་རེད། མི་ཉུང་ཉུང་ཡིན་ན་ཏིས་ཨོ་ཙི་ཉུང་བ་བླུགས་རེད། ཨ་ནི་ང་ཚོ་སྣུམ་ཡང་ཏིས་བླུགས་རེད། ཨ་ནི་པ་དེ་ཚོ་མཉམ་དུ་འདྲེས་ཡོད་མ་རེད། ཐུག་པ་དེ་ཚོ། ཨོ་ད་ད་ལྟ་སྐར་མ་10་ནས་12་བར་དུ་ཅིག་སྒུག་རེད། ཨ་ནི་སྒུག་ཚར་ནས་ང་ཚོ་ཆུ་བཙག་དགོས་རེད། ཨ་ནི་ང་ཚོ་དེའི་རྗེས་ལ་ང་ཚོ་ཉ་ཤ་དེ་དང་སེ་པན་ཨ་ནི་ཨོ་ནིམ་བླུགས་དགོས་རེད། ད་ཐུག་པ་ཚོས་ཚར་སོང་། ད་ང་ཚོ་ཆུ་བཙག་གི་ཡོད། ཨ་ནི་ཆུ་བཙག་གི་བཙག་གི་ཆུ་ཚ་པོ་ཡོད་རེད། ཨ་ནི་ང་ཚོ་མཉམ་དུ་ང་ཚོ་ཆུ་གྲང་མོ་བླུགས་ཡོད་རེད། ག་ཅི་ན་ཟེར་ན་འོག་ལ་འབུ་འདྲ་བོ་ཡོད་སྲིད་རེད། ད་དེའི་ནང་ལ་ང་ཚོ་ཉ་ཤ་བླུགས་རེད། སལ་མོན་རེད། ཚ་ཞིམ་པོ་འཐུང་འདུག་ད། དེ་རྗེས་ལ་ང་ཚོ་སེ་པན་དེ་ཚོ་བླུགས་རེད། སེ་པན་དེ་ཚོ། ད་ང་ཚོ་ཨོ་ལིབ། ཨོ་ལིབ་ནག་པོ་དེ་ཚོ། ཡང་ད་ང་ཚོ་དེ་བླུགས་རེད་པད། ང་ཚོ་དེ་ཚང་མ་བླུགས་ནས་ད་ང་ཚོ་དཀྲུག་དཀྲུག་བཏང་བ་རེད། ཕར་དཀྲུག་དཀྲུག་བཏང་བ་རེད། ཤིང་ཐ་ལ། ད་ང་ཚོ་བཟོས་ཚར་རེད། ད་ང་ཚོ་བདེ་མོ་ནང་ལ་ཤི་ཡོད། ད་ང་ཚོ་ཐུག་པ་ཟ་ཡིན། ཐུག་པ་དེ་ཞིམ་པོ་རེད་མཐོང་འདུག་ཞིམ་པོ་འདུག་ད། པ་ཏོ་སོ་མོ་རེད། ཨོ། སེ་པན་ཡང་བྲོ་འདུག་ད། ད་བི་ཌི་ཡོ་དེ་དེ་ཙམ་ཡིན། ཨ་ནི་ཐུག་རྗེས་མ་ནང་གཟིགས་ཡོང་། བཱའི་བཱའི།